ཨོ་ཡ། སློབ་ཕྲུག་ཚོ་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། འདི་ངའི་སློབ་ཚན་འདི་གའི་དེ་ཁྱེད་རང་ཚོ་རང་སྦྱོང་ཏན་ཏན་ཡག་པོ་གནང་ཡོད་རེད་བསམ་གྱི་འདུག་ནང་ལ་ཕར་ཐད་བྱས་སོ་སོ་སོའི་རང་སྦྱོང་གནང་། གློག་ཀླད་ཀྱི་མདུན་དེར་བཞུགས་བྱས་གཟིགས་ཀྱིན་གཟིགས་ཀྱིན་རང་སྦྱོང་གནང་། ནས་ཡང་མཚམས་མཚམས་ལ་ཡ་རྒན་ལགས་རྣམ་པ་ཚོ་དང་ཕ་མ་རྣམ་པ་ཚོ་ལ་ཡ་བཀའ་འདྲི་རང་ཞུ་གིན་ཞུ་གིན་བྱས། ཕལ་ཆེར་སློབ་ཚན་དེ་ཡག་པོ་ཤེས་ཡོད་རེད་བསམ་གྱི་འདུག་ད་དེ་རིང་ག་རེ་ཟེར་ན་སློབ་ཚན་འཛིན་གྲྭ་གཉིས་པའི་སློབ་ཚན་བཞི་པ། ངའི་གྲོགས་པོ་ཟེར་དེ་སྒྲུང་འདི་མར་བཤད་ཡག་བྱས། སྒྲུང་འདི་སྔོན་ལ་མ་བཤད་གོང་ལ་ཡ་ཁྱེད་རང་ཚོ་སློབ་ཚན་འདིའི་ནང་ལོགས་ལ་ཡ་མིང་ཚིག་ཁ་ཤས་ཡོད་རེད། འདི་གས་འདི་རོབ་ཙམ་ཞིག་མར་འགྲེལ་བཤད་བརྒྱབ་ཡིན་ན། སྒྲུང་འདི་ཉན་དུས་དང་གཞུག་གུ་སློབ་ཚན་འདི་ཀློག་དུས་ཙམ་པ་ལ་ཁྱེད་རང་ཚོ་ལམ་སང་དོན་དག་གོ་ཚོད་ཡག་ལ་ཁྱད་པར་ཡོད་རེད། ཡིན་སོང་ང་། དེ་ཙང་ཡག་པོ་གསན་རོགས་གནང་ཞུ་གི་ཡིན་ད། དང་པོ་དེ་སློབ་ཚན་གྱི་ནང་ལོགས་ལ་ཚིག་གསར་དང་པོ་དེ་ལ་ག་རེ་ཡོད་རེད་ཟེར་ན། ཁྱིམ་མཚེས། ཁྱིམ་མཚེས། ཁྱིམ་མཚེས་ལབ་ན་ཁྱེད་རང་ཕལ་ཆེར་མཁྱེན་གྱི་རེད་བ། ངའི་ཁང་པ་འདི་ལ་ཡོད་ན། ངའི་ཁང་པའི་ཞོར་ལ་ཡ་མི་གཞན་པ་མི་ཚང་གཞན་པ་ཡོད་ན་དེ་ཚོ་ཚང་མ་ཁྱིམ་མཚེས་རེད་བ། ཨོ། ང་ཚོའི་ཁང་པའི་གཡས་གཡོན་ལ་ཡོད་བསྡད་པ་དེ་གས་དེ་ངའི་ཁྱིམ་མཚེས་བྱས་རེད་བ། ཁྱིམ་མཚེས་ཀྱི། ཨོ། གྲོང་པ་ཁྱིམ་མཚེས་ཟེར་བ། གྲོང་པ་ཁྱིམ་མཚེས། ད་ཡང་ད་ག་ནང་བཞིན་ང་ཚོའི་རྒྱལ་ཁབ། བོད་རྒྱལ་ཁབ་ཀྱི་འཁྲིས་ལ་ཡང་རྒྱ་གར་ཡོད་རེད། རྒྱ་ནག་ཡོད་རེད། མང་པོ་ཡོད་རེད་བ། ཨོ། འདི་ཚོ་ཚང་མ་ཡང་ཁྱིམ་མཚེས་རྒྱལ་ཁབ་རེད་བ། བྱས་ཙང་ཁྱིམ་མཚེས་ཟེར་ཡ་དེ་སོ་སོའི་བསྡད་ས་གནས་ཡུལ་དེ་དང་ཐག་ཉེ་པོ་ཡིན་པའི། ཨ་ནི་དེ་ཚོ་ལ་ཡ། ཁྱིམ་ཚང་དེ་ཚོ་ལ་ཡ་ཁྱིམ་མཚེས་རེད་བ། སོ་སོའི་རྒྱལ་ཁབ་དང་ཐག་ཉེ་པོ་ཡིན་པའི་གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་ལ་ཡ་ཁྱིམ་མཚེས་རྒྱལ་ཁབ། ཨོ། དེ་འདྲ་བྱས་ཁྱིམ་མཚེས་མཁྱེན་སོང་ཨ། ད་དེ་ནས་ག་རེ་ཡོད་རེད། རྩིས་གཞི། རྩིས་གཞི་ལབ་ན། རྩིས་རྒྱག་ཡག་གི་གཞི་ཁྱེད་རང་ཚོ་རྡོག་རྡོག་སྤྲད་ཀྱི་རེད་བ། རྩིས་གཞི་སྤྲད་ཀྱི་རེད་བ། རྩིས་ག་རེ་རྒྱག་དགོས་ནའི་རྩིས་རྒྱག་ཡག་གི་ཁྱེད་རང་དཔེར་ན། ཨོ། བསྡོམས་རྩིས་རེད་བྱས། ཨང་ཀི། ཨ་ནི། ལྔ་བྱས་པ་གཅིག་གིས་བདུན། རེད་བ། ལྔ་བྱས་པ་གཅིག་གིས་བདུན། ཨ་ནི་བསྒྱུར། ལྔ་བྱས་པ་བདུན་ག་ཚད་ཡོད་རེད། ཁྱེད་རང་ལ་ཡི་གེ་ཅིག་འདུག་སེ་མར་ཨང་ཀི་བྱས་བྱས་མར་ཅིག་བཙལ་སོང་ན། འོ་དེ་ལ་རྩིས་གཞི་ལབ་དགོས་རེད་ད། མཁྱེན་སོང་ང་། རྩིས་གཞི། འོ་དེ་རྩིས་གཞི། ད་དེ་ནས་ཐབས་སྡུག་ཐབས་སྡུག་ལབ་ན་ག་རེ་ལབ་དགོས་རེད་ཟེར་ན། ཐབས་ཤེས་སྐྱོ་པོ། རེད་བ། ཡང་མེད་ན་ལས་ཀ་སྐྱོ་པོ་བྱེད་མཁན་གྱི་མི་དེ་ཡ་ཐབས་སྡུག་ལས་ཀ་ཐབས་སྡུག་བྱས་བཞག་རེད་བ། འུ་ཐུག་པའི་ལས་ཀ། ལས་ཀ་སྡུག་ཅག་དེ་འདྲ་བྱས་པ་རེད་བ། གཡས་གཡོན་ཚང་མ་ལོག་ལ་མི་དགོས་ཡ་ལས་ཀ་སྡུག་ཅག་དེ་འདྲ་བྱས་པས་ན་འོ་དེ་ལ་ཐབས་སྡུག་མཁྱེན་སོང་ང་། ཐབས་སྡུག་འོ་ད་སྤུ་གུ་དེ་ལས་ཀ་ཐབས་སྡུག་ཞེ་པོ་ཅིག་བྱས་བཞག་རེད་བ། ཡང་སྐད་ཆ་སྡུག་ཅག་དེ་འདྲ་སྐད་ཆ་དཔེ་ཕན་མ་ཐོགས་པ་དེ་འདྲ་བཤད་སོང་ན། ཁོ་སྐད་ཆ་ཐབས་སྡུག་ཞེ་པོ་ཅིག་བཤད་ཀྱི་འདུག་རེད་བ། འོ་དེ་འདྲ་ཟེར་བ། འོ་དེ་བྱས། ཐུགས་ལ་བཞག་ན། དེ་ནས་ག་རེ་ཡོད་རེད། དགོང་དྲོ། དགོང་དྲོ་ད་ཚང་མས་ཤེས་ཀྱི་རེད་བ། ཞོགས་ཀས། ཉིན་གུང་། དགོང་དྲོ། ཅེས་བྱས་དུས་རྡོག་རྡོག་ཆད་ག་ནས་ཕྱིན་ན་དུས་གསུམ་བརྩི་གི་རེད་བ། ད་ཡང་དུས་བརྩི་ཡག་ལ་མང་པོ་ཡོད་རེད། ད་འདི་བར་དེ་ལ་ཡོད་རེད་བ། དང་པོ་དེ་ལ་ག་རེ་ལབ་རེད། ཞོགས་པ། རེད་བ། ཞོགས་པ། ཞོགས་པ་ལབ་དུས་ཙམ་པ་ལ་ནི་ཞོགས་ཀས་ཉི་མ་ཤར་མ་ཤར་དེ་འདྲ་ལ་ཞོགས་པ་ལབ་དགོས་རེད་བ། འོ་དེ་ནས་ཉི་མ་ཤར་ནས་མར་ཆུ་ཚོད་10་པ་11་དུ་བ་སླེབས་སོང་ན་སྔ་དྲོ་ལབ་དགོས་རེད། སྔ་དྲོ། སྔ་དྲོའི་རྗེས་ལ་ག་རེ་བྱེད་ཀྱི་རེད། ཉིན་གུང་། ཉིན་གུང་རེད་བ། ཉིན་གུང་གི་རྗེས་ལ་ཕྱི་དྲོ། ཉིན་གུང་ཡོལ་སོང་ན་ཕྱི་དྲོ་རེད་བ། ཕྱི་དྲོའི་རྗེས་ལ་ག་རེ། དགོང་དྲོ། དགོང་དྲོ་ལབ་ན་ཆུ་ཚོད་6་པ་ནས་མར་བརྒྱབ་བྱས་ནི་དགོང་དྲོ་ལབ་དགོས་རེད་བ། འོ། ད་དེ་ནས་གང་ལྟར་ལག་པ་མཐོང་མ་མཐོང་དེ་འདྲའི་སླེབས་སླེབས་བར་དུ་དགོང་དྲོ་ལབ་དགོས་རེད་བ། ད་སོ་སོའི་འདུག་མིག་གི་མདུན་ལ་ཡ་ལག་པ་མ་མཐོང་ཡག་ས་རུབ་བྱས་ལག་པ་མིག་གི་མདུན་ལ་ཡ་མ་མཐོང་ཡག་དེ་འདྲའི་གློག་མེད་ན། མིག་གི་མདུན་ལག་པ་མ་མཐོང་ཡག་གི་དུས་ཚོད་སླེབས་དུས་ནི་གཞི་ནས་ག་རེ་ལབ་དགོས་རེད། མཚན་མོ། མཁྱེན་སོང་ཨ། མཚན་མོ། ས་རུབ་ཚར་སོང་ན་མཚན་མོ་རེད་བ། འོ་འདུག་བྱས། འོ་ཡ། ད་དེ་ནས་ག་རེ་ཡོད་རེད་ཟེར་ན། ཟོལ་མེད། ཟོལ་མེད། ཟོལ་མེད་ཀྱི་བརྩེ་སེམས་ཟེར་ན། གཅིག་ཕ་གིའི་ག་རེ་ཟེར་རེད། ལྷད་མེད་པ་འདྲ་པོ་རེད་བ། ད་གང་ལྟར་ཁྱེད་རང་གིས་ག་རེ་བྱས་པ་ཡིན་ནའི་དཔེ་ད་གཙང་མ་གཙང་རྐྱང་ལྷག་བསམ་རྣམ་དག་གི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཟོལ་མེད་ཀྱི་ལས་ཀ་བྱས་སོང་། ཟོལ་མེད་ཀྱི་སྐད་ཆ་བཤད་སོང་རེད་བ། འོ་དེ་འདྲས་བྱས་ཟོལ་མེད། ད་དེ་ནས་ཡ་མཚན། ཡ་མཚན། ཡི་གེ་བྲིས་དུས་ཡ་མོ་ཚ་ན་མཚན། ཡ་མཚན་ཟེར་མཁན་འདུག་བ། ང་རང་ཚོའི་བོད་པའི་སྐད་ཁོ་རའི་ནང་ཀློག་དུས་ག་འདྲས་སེ་ཀློག་རེད། ཡ་མཚན་ཟེར་ཀློག་དགོས་རེད། ད་མཁྱེན་སོང་བ། ཡ་མཚན། ཁ་ནས་སྐད་ཆ་བཤད་དུས་ཡ་མཚན་ཟེར་ལབ་དགོས་རེད། སྔོན་མ་གི་དུས་ལ་ཡ་བོད་པའི་སྐད་ཀྱི་གཤིས་ཀའི་ནང་ལ་ཡ་ད་ག་རང་ཡོད་རེད། ག་རེ་རེད་ཟེར་ན། ཡ་དེ་བྱས། ཨ་ནི་རྒྱབ་ལོགས་ཀྱི་དག་ཆ་དེ་མ་འོ་ཚ་ན་མཚན་ཡིན། ཡ་མཚན་ཟེར་བྱས། ཡམ་ཟེར་དུས་ཡ་དེ་བྱས། ཨ་ནི་མ་དེ་མ་བྱང་ངོ་གི་མིང་ཚིག་དེ་སྔོན་འཇུག་ཡིན་ཟེར་བྱས། དེ་ཡི་གེ་སྒྲ་ཀློག་དུས་ཙམ་པ་ནས་དག་ཆ་ཤེས་ཡག་ཨ་ནི་སྔོན་མ་ཀློག་སྟངས་དང་པོ་ཀློག་སྟངས་སྦྱོར་བ། འོ་དེ་འདྲས་བྱས་ཀློག་གི་རེད་བ། དེ་འདྲས་ཀྱི་ཡི་གེ་མང་པོ་ཞེ་པོ་ཡོད་རེད་བ། ངས་ད་ག་ཅིག་ཞུས་པ་ཡིན་ན། སྤུ་གུ་གཅིག་གི་མིང་ལ་ཡ། རྟ་མགྲིན་ཟེར་བ། རྟ་མགྲིན། རྟ་མགྲིན་ཟེར་མཁན་སྤུ་གུ་བྱོས་ན། དེའི་མདུན་དེ་ལ་ཡི་གེ་བྱས་ན་ག་འདྲས་ཅིག་རེད། ར་ཏ་བཏགས་རྟ། མ་འོ་ག་ར་བཏགས་གྲ་གི་གུ་བྲི་ན་མགྲིན། རྟ་མགྲིན། རེད་བ། རྟ་མགྲིན་ཟེར་གྱི་འདུག་བ། རྟ་བྱས། ཨ་ནི་ག་དེ་ལ་ཡ་སྔོན་འཇུག་མ་ཡོད་པའི་རྟགས་མཚན་དེ་ལ་ཡ་རྟའམ་རྟ་མགྲིན་ཟེར་ལབ་ཀྱི་འདུག་བ། ད་དེ་ཡིན་དུས་ཁྱེད་རང་ཚོས་གཅིག་ཤེས་ཀྱི་རེད། ག་རེ་ཤེས་ཀྱི་རེད། ང་རང་ཚོ་བོད་ཀྱི་མདོ་སྟོད་མདོ་སྨད་དབུས་གཙང་བཅས་ཆོལ་ཁ་གསུམ་གྱི་ནང་ལོགས་ནས་མདོ་སྨད་ཀྱི་རྒྱུད་ལ་ཡ་ང་རང་ཚོས་མིང་གཞན་པ་ཅིག་ལ་ག་རེ་ལབ་ཀྱི་རེད། ཨ་མདོ་ལབ་ཀྱི་རེད། ཨ་མདོ། ཨ་མདོ་ལབ་ཡག་དེ་ཁྱེད་རང་ཚོ་དག་ཆ་བྲིས་ན་ད་ད་ཅིག་དེ་རིག་པ་བཏང་བྱས་བསམ་བློ་བཏང་ན་ཨ་མདོ་ཟེར་དེ་ག་འདྲས་འགྲིག་རེད། ཨ། མ་འོག་ད་ན་རོ་མདོ་ཡིན་པ་དེ་ལམ་སང་གོ་གི་འདུག་ཨ་མདོ་ལབ་དུས་ཙམ་པར་འདུག་ཨ། ད་འདི་འདྲ་པོ་དེ་འདྲ་མང་པོ་ཡོད་རེད། ད་འབུ་ཁ་ཤས་མིང་ལ་གཡུ་མཚོ་ལབ་གི་ཡོད་བ། གཡུ་མཚོ་ལབ་དུས་ག་འོག་ཡ་ཞབས་ཀྱུ་གཡུ་རེད་བ། མ་འོག་ཚ་ན་རོ་མཚོ་མ་དེ་ཡོད་ཙང་གཡུ་མཚོ་ལབ་གི་འདུག་ཨ། འོ་དེའི་བཟོ་འདྲ་བྱས་བྱས་ཚིག་མང་པོ་ཡོད་རེད། དེ་འདྲས་རེད་བ། 11 12་གྲངས་ཀ་ལབ་གི་ཡོད་བ། ཁྱེད་རང་ཚོ་ཕལ་ཆེར་གཟིགས་ཡོད་ན་འདིའི་སྔོན་གྱི་ང་ཚོའི་ག་རེ་ཟེར་རེད། ཕ་གིའི་སློབ་ཁྲིད་གོམ་པ་དང་པོའི་ནང་ལོགས་ལ་ཡ་སྔོན་མ་གི་རེད་བ། བོད་ཡིག་བསླབ་ཡག་གི་གོམ་པ་དང་པོ་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཨ་ནི་དེ་ཚོའི་གྲས་དེ་འགྲེལ་བཤད་བརྒྱབ་ཡོད་རེད། བྱས་ཙང་དེའི་ནང་ནས་ཁྱེད་རང་ཚོ་མང་པོ་ཤེས་ཀྱི་རེད། ད་ཁྱེད་ཚོས་འོ་དེ་ཟེར་ཡག་བྱས། ད་ད་ལྟ་ཡ་མཚན་ཟེར་ཡག་དེ། ཡི་གེ་བྲིས་དུས་ཡ་མ་འོག་ཚ་ན་མཚན། ཡིན་ནའི་ཀློག་དུས་ཡ་མཚན་ཀློག་གི་རེད། འོ་དེ་གཅིག་བྱས། ད་དེ་ནས་ངོ་མ། ངོ་མ་ལབ་ན་ངོ་མའི་ལྡོག་ཕྱོགས་ག་རེ། རྫུན་མ། རེད་བ། རྫུན་མ་རེད་བ། རྫུན་མ་མ་ཡིན་པ་དེ་ལ་ངོ་མ། རེད་བ། རྫུན་མ་མེད་ན་ངོ་མ་རང་རེད་བ། ངོ་མ་ཟེར་ན་དངོས་གནས་རེད་ཟེར་བ་ད། དངོས་གནས་དེ། འདི། སྨྱུ་གུ་འདི་རྫུན་མ་རེད། རེད་བ། ཡང་མེད་ན་ལྷམ་འདི་རྫུན་མ་རེད། ལྷམ་འདི་ངོ་མ་རེད། ག་རེ་ངོ་མ་རེད། དངོས་གནས་དྲང་གནས་ཀྱི་བཟོ་གྲྭ་ཅིག་ནས་བཟོས་བཞག་པ་རེད་བ། བཟོ་གྲྭ་མིང་ཡོད་མགྱོགས་ཀྱི་བཟོ་གྲྭ་ཅིག་ནས་བཟོས་པས་ན་ཁོ་རའི་མིང་འདི་འདི་སྒང་ལ་བརྒྱབ་དུས་ཙམ་པ་ལ་ཨ་ནི་འདི་ཅ་ལག་འདི་ངོ་མ་ཆགས་འགྲོ་གི་རེད་བ། ཁ་ཤས་ཀྱིས་བཟོ་གྲྭ་འདི་མིན་པ་བྱས་གཞན་པ་གིས་བཟོས་ཡིན་ནའི་ཅ་ལག་འདི་ལ་ཡང་མིང་འདི་བཟོ་གྲྭ་འདི་མིང་བརྒྱབ་དུས་འདི་རྫུན་མ་ཆགས་ཀྱི་རེད་བ། ཅ་ལག་རྫུན་མ་དེང་སང་ཁྲོམ་རའི་སྒང་ལ་བཙོང་མཁན་མང་པོ་ཞིག་ཡོད་རེད་བ། འོ་དེ་འདྲས་བྱས་སློབ་ཚན་འདི་ནང་ཚིག་ཚང་བདུན་ཙམ་ཞིག་འདུག་བ། ཚིག་ཚང་བདུན་འདི་འོ་འདུག་བྱས་ཁྱེད་རང་ཚོ་སེམས་ལ་བཞག་འདིའི་རྗེས་ལ་ང་ཚོ་ཨ་ནི་སྒྲུང་འདི་མར་ཡག་པོ་བྱས་བྱས། ལོ་རྒྱུས་འདི་ག་མར་འགྲེལ་བཤད་རྒྱག་གི་ཡིན་ད། ཁྱེད་རང་ཚོ་ཡག་པོ་གསན་ཨ། ངས་སྒྲུང་མར་བཤད་ཀྱི་ཡིན་ད། འདི་ག་རེ་ཟེར་ན་གྲོགས་པོ་གཅིག་གི་སྤུ་གུ་རོགས་པ་གཅིག་ཡོད་རེད། ཁོའི་མིང་ལ་ཡོན་ཏན་ཟེར་གྱི་ཡོད་རེད། བྱས་ཙང་གྲོགས་པོ་དེ་ཡོན་ཏན་གྱི་མཉམ་དུ་ལ་ཡ་གྲོགས་པོ་བཏང་དུས་ཙམ་པ་གི་ལོ་རྒྱུས་ཐུང་ཐུང་ཅིག་མར་འགྲེལ་བཤད་བརྒྱབ་པ་རེད། ག་འདྲས་བྱས་པ་རེད་ཟེར་ན། སྔོན་མ་ཡོན་ཏན་ཟེར་མཁན་ཅིག་ཡོད། འདི་ཨ་ནི་ཁོ་ནི་ངའི་གྲོགས་པོ་ཡག་ཤོས་ཅིག་ཡིན། ཨ་ནི་ཐེངས་མ་གཅིག་ང་ཚོ་འཛིན་གྲྭའི་ནང་ལ་ཡ་ཨང་རྩིས་ཡིག་ཚད་བཏང་པའི་ཁ་ཐུག་དེ་ལ་ཡ། ཨ་ནི་ངས་མ་ཤེས་པ་བྱས་དྲི་གཞི་ཁག་པོ་ཞེ་པོ་ཅིག་བཏོན་བཞག་ངས་ཤེས་ཀྱི་མི་འདུག་དེ་རྩིས་སྟངས་དེ། དེ་བྱས་ཙང་ངས་ག་རེ་བྱས་རེད་ཟེར། ཁ་ཁར་ཡ་ཡོན་ཏན་འདུག་ཞུས་བྱས། ཡོན་ཏན། ང་དེ་བསླབ་རོགས་ཞིག་དང་ཟེར་ལབ་པ་ཡིན། ཡིན་ནའི་ཡོན་ཏན་གྱིས་རྒྱུན་གྱི་ང་ཡག་པོར་བྱས་མ་བྱུང་། ཁོ་རང་ཁོ་རང་ཡི་གེ་བྲིས་བྱས་བསྡད་སོང་། ང་བསླབ་མ་བྱུང་རྩ་བ་ནས། མ་བསླབ་ཙང་ང་འདི་བྲིས་ཐུབ་མ་སོང་། དེའི་ཉིན་མོ་དེ་ནས་བྱས་དངོས་གནས་གྲོགས་པོ་ཟེར་དེ་ཡག་པོ་མི་འདུག་བསམ། ང་བསམ་བློའི་ནང་ལ་དཔེ་སྐྱིད་པོ་བྱུང་མ་སོང་། གང་ལྟར་ང་ཕར་ནང་ལ་ལོག་བྱས་ང་རང་རང་སྦྱོང་བྱས་བྱས་བསྡད་པ་ཡིན། དགོང་དག་ནང་ལ་རང་སྦྱོང་བྱས་བྱས་བསྡད་དུས་ཡང་ཡོན་ཏན་ཁོ་རང་འཇགས་སླེབས་བྱུང་ངའི་རྩར། ང་ཁོང་ཁྲོ་ཟ་བྱས་ཁོ་ཡག་པོར་བྱས་མེད། གཡུག་བཞག་ཡིན། ང་རང་ང་རང་རང་སྦྱོང་བྲིས་བྱས་བསྡད་པ་ཡིན། ཡིན་ནའི་ཡོན་ཏན་གྱིས་ཚུར་ཡོང་བྱས། ཡིག་ཚད་སྐབས་ལ་ཁྱེད་རང་ལ་ཡ་འདི་འདྲས་བསླབ་ཡིན་ན་ཡག་པོ་ཡོད་མ་རེད་ད། རེད་བ། ག་རེ་ཟེར་ན་ཡིག་ཚད་སྐབས་ལ་བསླབ་ཡིན་ན་གཅིག་ནས་ང་གཉིས་གཉིས་ཆར་ལོག་གལ་སྲིད་རྒན་ལགས་ཀྱིས་ཧ་གོ་ན་ང་གཉིས་གཉིས་ཆར་ལོག་ཡིག་ཚད་རྩིས་མེད་བཏང་གི་རེད་ལ། གཉིས་ནས་ཁྱེད་རང་ལ་ཕུགས་ལ་ཕན་ཐོགས་ཡོང་གི་མ་རེད། ད་ད་ལྟ་ངས་ཆེད་མངགས་ད་ཅིག་གི་རྩིས་གཞི་དེ་གའི་མར་བཤུས་བྱས་འཁྱེར་ཡོད། ངས་ཁྱེད་རང་ལ་ད་ལྟ་བསླབ། བྱས་བྱས་ཨ་ནི་ཡོན་ཏན་གྱིས་ང་འདིའི་འགྲོ་སྟངས་འགྲོ་ལུགས་དེ་གའི་ཆ་ཚང་གནད་འགག་ག་འདྲས་ཡིན་མིན། འདི་རྩིས་དེ་ག་འདྲས་རྩིས་དགོས་ཀྱི་ཡིན་མིན་གནད་འགག་ད་དེ་གའི་ཆ་ཚང་མར་ཅིག་བསླབ་བྱུང་། འདི་བསླབ་དུས་ཨ་ནི་ང་ལས་སླ་པོའི་ཐོག་ནས་ཤེས་སོང་། ངས་ད་ཅི་མ་ཤེས་ཡག་དེ་གནད་འགག་དེ་ཤེས་ཀྱི་མེད་ཙང་རེད་ཤག་ད་ང་དཔེ་ད་ཡག་པོ་ཞེ་པོ་ཤེས་སོང་། དེ་ནས་ཨ་ནི་ང་དགའ་པོ་བྱུང་སོང་། ཡོན་ཏན་ཁོ་རང་ལོག་ཕྱིན་སོང་། དེ་ནས་སང་ཉིན་དེ་ཨ་ནི་སློབ་གྲྭར་འགྲོ་དུས་ཙམ་པ་ལ་ཡ། རྒན་ལགས་ཀྱིས་ང་ལ་ཡ། ཁྱེད་རང་ཡར་ལངས་བྱས་ཁ་སང་ཁྱེད་རང་གིས་རྩིས་གཞི་དེ་རྩིས་ཤེས་མི་འདུག་ད་ལྟ་ཡང་བསྐྱར་ནག་པང་སྒང་ལ་གཅིག་རྩིས་བྱས་བྱས་རྒན་ལགས་ཀྱིས་ང་ཡར་ལངས་གནང་བྱུང་། ཨ་ནི་ངས་སྤོབས་པ་དང་ལྡན་པའི་སྒང་ནས་ཡར་ལངས་བྱས་རྒན་ལགས་ཀྱིས་ཁ་སང་རྩིས་མ་ཤེས་པའི་རྩིས་གཞི་དེ་ངས་ད་ལྟ་ལམ་སང་ཁྱོག་ཅིག་ལ་རྩིས་བཞག་པ་ཡིན། དེ་རྩིས་དུས་རྒན་ལགས་ཧང་སངས་སོང་། འོ་ཙི་ག་རེ་ཁ་སང་རང་ཤེས་ཀྱི་མི་འདུག་ག་འདི་འདྲའི་རང་མགྱོགས་པོ་ཞེ་པོ་ཅིག་ཤེས་ཀྱི་འདུག་ག་འདྲས་བྱས་སོང་ཟེར་ལབ་དུས་ལམ་སང་ངས་ཡོན་ཏན་བཙུགས་བཙུགས་བྱས། གྲོགས་པོས་ང་བསླབ་བྱུང་། ངའི་གྲོགས་པོ་ཡོན་ཏན་གྱིས་ང་ལ་བསླབ་བྱུང་ཟེར་རྒན་ལགས་ལ་ཞུས་པ་ཡིན། དེ་ཞུ་དུས་དངོས་གནས་རྒན་ལགས་ཡང་ཐུགས་མཉེས་ཐག་ཆོད་བྱས། དངོས་གནས་ཁྱེད་རང་གཉིས་གྲོགས་པོ་བློས་ཐུབ་ཅིག་དང་གྲོགས་པོ་ཡག་པོ་ཅིག་རེད་ཤག་ཅེས་བསྟོད་བསྔགས་བཏང་གནང་བྱུང་། འོ་ད་སྒྲུང་འདི་འདི་རེད། བྱས་ཙང་འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་སྒྲུང་འདི་ད་ལྟ་འདི་འདྲས་བྱས་ཚར་བྱས། ཁྱེད་རང་ཚོ་ལ་འདི་ནང་བཞིན་གྱི་ལོ་རྒྱུས་མང་པོ་ཡོད་པ། འདྲ་པོ་འདྲ་པོ་འདི་འདྲས། བྱས་ཙང་སྤུ་གུ་ཁ་ཤས་ཡིན་ན་འཛིན་གྲྭའི་ནང་ལ་ཡིག་ཚད་ལྟ་དུས་མིག་ལྟ་མཁན་འདི་འདྲས་ཡོད་པ། ཁ་ཤས་སྐད་ཆ་དྲི་མཁན་འདི་འདྲས་ཡོད་པ། འོ་དེ་དུས་རོགས་པས་བསླབ་ཀྱི་འདུག་ན། རོགས་པ་དེ་ཡག་ག་མ་རེད་ད། སྐབས་དེ་དུས་ཙམ་པ་ལ་བསླབ་རྒྱུ་ཡོད་མ་རེད་དེ། སོ་སོས་ག་རེ་སྦྱངས་ཡོད་པ་དེ་སྟོན་དགོས་རེད་པ། ད་དེ་གས་དེ་མ་ཤེས་པ་དང་གཅིག་ཐུག་ན། འདི་རྗེས་དེ་ལ་ཡ། རང་སྦྱོང་གི་སྐབས་ལ་ཡ་ཨ་ནི་རོགས་པ་དང་སུ་ཡིན་ནའི་ལས་སྐད་ཆ་དྲིས་ཕར་ཚུར་ལབ་རེས་བྱས་བྱས་བསླབ་རེས་བྱས་མཉམ་དུ་ཡར་རྒྱས་ཕྱིན་པ་ཡིན་ན་དཔེ་མི་སྲིད་ཡག་པོ་རེད། བྱས་ཙང་འོ་དེ་འདྲས་བཟོ་རོགས་བྱས། སྒྲུང་འདི་འདུག་ཅེས་སེམས་ལ་བཞག་ཡག་བྱས། ད་ང་ཚོ་སྒྲུང་འདི་མར་ཀློག་སྟངས་ཀྱི་ཐོག་ལ་ཡ་ཨ་ནི་ཁྱེད་རང་ཚོའི་སློབ་དེབ་ནང་ལ་གཟིགས་ཤོག་ཨ། ང་ཚོ་མཉམ་དུ་ལ་ཡ་སྒྲ་དག་པོ་བྱས་མར་ཞིག་ཀློག་གི་ཡིན་ད། ཨོ་ཡ། ད་ང་ཚོ་ད་ལྟ་སློབ་ཚན་འདི་ངའི་གྲོགས་པོ་ཟེར་ཡག་གི་སྒྲུང་འདི་གས་མར་འདུག་བཤད་ཚར་བྱས། ད་ང་ཚོ་ད་ལྟ་མཉམ་དུ་ལ་ཡ་ཨ་ནི་སློབ་ཚན་འདི་ཆ་ཚང་ཞིག་མར་ཀློག་སྟངས་སྦྱང་གི་ཡིན་ད། ཡོན་ཏན་ནི་ངའི་ཁྱིམ་མཚེས་ཡིན་པ་མ་ཟད་གྲོགས་པོ་ཡག་ཤོས་ཀྱང་ཡིན། ཐེངས་ཤིག་སློབ་གྲྭའི་ནང་ཨང་རྩིས་རྒྱུགས་སྤྲོད་སྐབས་ངས་རྩིས་གཞི་གཉིས་མ་ཤེས་པར་ཡོན་ཏན་ལ་ལྐོག་ནས་དྲིས་ཀྱང་ཁོས་བཤད་མ་བྱུང་། ངའི་སེམས་ལ་གྲོགས་པོ་ཐབས་སྡུག་ཞིག་འདུག་སྙམ། སློབ་གྲྭ་གྲོལ་རྗེས་ང་རང་གཅིག་པུ་ནང་ལ་ལོག་དགོང་དྲོ་ངས་རང་སྦྱོང་བྱེད་སྐབས་ཡོན་ཏན་སླེབས་བྱུང་། ངས་ཁོ་ལ་ལྟ་ཙམ་ལས་སྐད་ཆ་ཚིག་གཅིག་ཀྱང་མ་བཤད། ཡོན་ཏན་གྱིས་བསམ་པ་བཟང་པོའི་ངང་ང་ལ། རྒྱུགས་སྤྲོད་སྐབས་བཤད་ན་ཁྱོད་ལ་གནོད་པ་ལས་ཕན་ཐོགས་མེད། རྩིས་གཞི་དེ་གཉིས་ངས་བཤུས་ཡོད། ད་ལྟ་ཁྱོད་ལ་བསླབ་ཆོག་ཅེས་བཤད་ཞོར་དུ་ངའི་འགྲམ་དུ་བསྡད་དེ་བསླབས་བྱུང་། ངས་རྩིས་གཞི་དེ་གཉིས་ཤེས་རྗེས་ཡོན་ཏན་དགའ་སྤྲོ་ཆེན་པོའི་ངང་རང་ཁྱིམ་དུ་ལོག་ཕྱི་ཉིན། རྩིས་གཞི་དེ་གཉིས་རྒན་ལགས་ཀྱིས་ང་ལ་ནག་པང་ཐོག་རྩིས་རྒྱག་ཏུ་བཅུག་བྱུང་། ངས་ལམ་སང་རྩིས་ཐུབ་པ་བྱུང་བས་དགེ་རྒན་ཡ་མཚན་ཏེ། ཁ་སང་ཁྱོད་ཀྱིས་རྩིས་ཤེས་ཀྱི་མི་འདུག་དེ་རིང་མགྱོགས་པོ་དེ་འདྲ་རྩིས་ཐུབ་པ་ཅི་ཡིན་ཞེས་བཀའ་འདྲི་གནང་བྱུང་། ངས་ཡོན་ཏན་ལ་མཛུབ་མོ་བཙུགས་ཏེ་ཁོང་གིས་ང་ལ་བསླབས་བྱུང་ཞེས་ཞུས། རྒན་ལགས་དགའ་ཚོར་ཆེན་པོས། ཁྱེད་རང་གཉིས་ངོ་མ་གྲོགས་པོ་ཡག་ཤོས་རེད་ཅེས་གསུངས། འོ་ཡ། ད་སློབ་ཚན་འདི་འདྲས་ཚར་སོང་ཨ། ད་སྒྲུང་འདི་སྙན་པོ་བྱུང་སོང་ཨ་ཁྱེད་རང་ཚོ། ཨ་ནི་ད་ལྟའི་སློབ་ཚན་འདི་འདུག་བྱས། འདིའི་བར་དེ་ལ་ཡ་བར་གསེང་ཐུང་ཐུང་ཅིག་བཞག་བར་གསེང་འདིའི་རྗེས་དེ་ང་ཚོ་མཉམ་དུ་ལ་ཡ་རང་སྦྱོང་འདི་གས་འདི་བྱེད་ཀྱི་ཡིན་ད། མ་རེད་པས། འོ་ཡ་ལགས་ཡིན།